ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གི་ངོས་ནས་བོད་དོན་ཐད་ལ་རྒྱབ་སྐྱོར་གང་འཚམ་གནང་བཞིན་ཡོད་ན་ཡང་། རྒྱབ་སྐྱོར་གྱི་ནུས་ཤུགས་ཆེ་རུ་གཏོང་ཆེད། ཉེ་ལམ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་བཅའ་བཞུགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སོགས་ཨ་མེ་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་ནས། བོད་དོན་ཐད་ལ་རྒྱབ་སྐྱོར་གྱི་ནུས་པ་གོང་མཐོར་གཏོང་ཐབས་གནང་འདུག་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལས་དོན་དེ་དང་འབྲེལ་ནས་ཨ་རིའི་གྲོས་ཚོགས་ནང་བོད་དོན་ཐད་ལ་རྒྱབ་སྐྱོར་གནང་ཕྱོགས་དང་། དེ་བཞིན་ཨ་མེ་རི་ཀའི་སྲིད་འཛིན་གསར་བ་ཌོ་ནལ་ཁྲམ་ཕུ་གིས་ཨ་རིའི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་འགྱུར་བ་མང་པོ་ཞིག་གཏོང་བཞིན་པ་དེས། བོད་དོན་རྒྱབ་སྐྱོར་གྱི་ཐད་ལ་འགྱུར་བ་འགྲོ་མིན་སོགས་ཀྱི་ཐད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱི་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་སྐུ་ཚབ་དོན་གཅོད་མཆོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དྲ་རྒྱའི་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཡིན་ན་སྐུ་ཚབ་དོན་གཅོད་གནང་ནས་ཕལ་ཆེར་ཟླ་བ་7་ཙམ་ཅིག་འགྲོ་གི་ཡོད་རེད། ཨ་ནི་དེའི་སྔོན་མ་ཡིན་ན་ད་སྤྱི་འཐུས་ཚོགས་གཙོ་གནང་ཡོངས་གྲགས་རེད། ད་འཛིན་སྐྱོང་གི་ནང་ཞུགས་ནས་ལས་ཀ་ལས་ནས་ཟླ་བ་7་བྱས་ནས་ཨ་རིའི་ཐེངས་དང་པོ་ཕེབས་དུས་སྒང་ལ་ཅིག་ཨ་རིའི་གྲོས་ཚོགས་དང་གཞུང་གི་ངོས་ནས་བོད་དོན་སྐོར་ལ་རྒྱབ་སྐྱོར་གྱི་ཚད་དེ་ག་འདྲ་ཞིག་མཐོང་སོང་། ད་སྤྱིར་བཏང་ང་ཚོ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན། བོད་ས་ཤོར་བའི་སྐབས་ལ་ཡ་ཨ་མི་རི་ཀའི་གིས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ག་འདྲ་བྱས་ཡོད་མེད་དང་། 1966་ནང་ལ། 66་ནང་ལ་ཡ་ཨ་ནི་ཅིག་བོད་པ་ལ་ཡ་འཇབ་དམག་རྒྱག་ཡ་གི་སློབ་སྦྱོང་སྤྲད་ཡ་རེད། དེ་ག་ནང་བཞིན་གྱི་རྩིས་དང་འཛིན་སྐྱོང་གི་སློབ་སྦྱོང་སྤྲད་ཡ། ཨ་ནི་དེ་ནས་མར་ཕྱིན་ད་72 73་དེ་བ་ནས་ཡང་ཅིག་ཨ་རི་དང་རྒྱ་ནག་གཞུང་གི་བར་ལ་འབྲེལ་བ་དེ་ཐག་ཉེ་རུ་ཕྱིན་པའི་རྗེས་སུ། ཨ་ནི་ཡང་ང་ཚོ་དོན་གཅོད་ལས་ཁུངས་ཡང་སྒོ་བརྒྱབ་དགོས་ཐུག་འགྲོ་གི་གནས་བབ་དེ་འདྲའི་བྱུང་བ་ཉག་ཕྲ་པོ་དེ་འདྲ་བྱུང་ཤག་ཨ་ནི་87་ལོར་ད་རྒྱལ་བ་རིན་པོ་ཆེ་ཨ་རིའི་གྲོས་ཚོགས་ཆིབས་བསྒྱུར་གནང་བྱས། ད་ལྟ་ཞི་བའི་དོན་ཚན་ལྔ་ཐོག་ལ་ཡང་བཀའ་སློབ་གནང་བཞག་པ་དང་། ཨ་ནི་དེ་ནས་ད་བོད་ནང་ལོགས་གནས་ཚུལ་ཛ་དྲག་མང་པོ་བྱུང་བ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སེ་ཡང་སེ་1979་ནས་བྱས་བྱས་ད་ད་ལྟ་བར་དུ་ཕལ་ཆེར་ལོ་བསྟར་ཆགས་སུ་རུ་ཞིག་འདུག་བཞིན་ཆིབས་བསྒྱུར་གནང་། ཨ་ནི་ཅིག་གི་གྲོས་ཚོགས་འཐུས་མི་རེད། ཆབ་སྲིད་མི་སྣ་མང་པོ་ཅིག་མཇལ་འཕྲད་གནང་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བོད་དོན་རྒྱབ་སྐྱོར་ཡག་ཐག་ཆོད་ཅིག་ང་དེ་བསྐོ་བཞག་གནང་པའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་རེད། དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་ཡོད་རེད། ད་ལྟ་ཨ་མི་རི་ཀ་ལ་བོད་དོན་རྒྱབ་སྐྱོར་ཡག་ཐག་ཆོད་ཡོད། ཨ་ནི་ང་རང་སྒེར་ཆ་བཞག་ནས་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ཡ་དེ་ཝ་ཤིང་ཏོན་དུས་འཁོར་དབང་ཆེན་སྐབས་སུ་ཨ་ནི་བཅར་ཡ་གོ་སྐབས་བྱུང་སོང་། དེའི་སྐབས་དེ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་འབྲེལ་ཚོགས་ཆུང་རེད། ད་ག་ནང་བཞིན་གྱི་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་ཞུ་ཡ། ཨ་ནི་ད་ལྟ་ཉེ་བའི་ཆར་ལ་ཡ་ང་དོན་གཅོད་བསྐོ་བཞག་གསལ་བསྒྲགས་བྱས་པའི་རྗེས་སུ་དང་ལས་འགན་མ་འཁུར་སྔོན་ལ་ཡ་ཨ་ནི་2016་ཕྱི་ཟླ་6་པ་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་ལ་ཡ་ཨ་ནི་མི་སྣ་ངོ་སྤྲོད་བྱེད་དགོས། ད་ལྟ་རྒྱབ་སྐྱོར་ཡག་ཐག་ཆོད་ཡོད་ཟེར་ནས་སྐུ་མདུན་བཀའ་གནང་བ་ནང་བཞིན་རྒྱབ་སྐྱོར་དཔེ་མི་སྲིད་ཡག་ཐག་ཆོད་རེད། ལགས་སོ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དངོས་གནས་གྲོས་ཚོགས་ཀྱི་ནང་ནས་ན་ད་རྒྱབ་སྐྱོར་མང་པོ་རེད། རྒྱབ་སྐྱོར་ཤུགས་ཆེན་པོ་རེད། ད་ཡིན་པ་ཡིན་ན་ར་ཅིག་ད་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་དགུང་ལོ་ཡ་བགྲེས་པོ་ཆགས་བསྡད་ཀྱི་འདུག་བ། དཔེར་ན་ད་ཌ་ཡན་ཧྥན་སི་ཊན་འདྲ་བོ་ཡིན་ན་དགུང་ལོ་83་ཕེབས་ཤག་ཨ་ནི་ང་ཚོ་ཡོངས་གྲགས་ཀྱི་ད་རྒྱབ་སྐྱོར་བྱེད་མཁན་ནི་ཧྥ་རན་ཁི་ཝོལ་ཧྥ་འདྲ་བོ་ཡིན་ན་ད་ལས་འཁྱུར་ངལ་གསོ་གནང་ཡོད་རེད། དེ་བྱེད་དུས་སྒང་ལ་ཅིག་ཁྱེད་རང་རྣམ་པ་ཚོ་གི་ཉེ་ལམ་གྲོས་ཚོགས་ནང་ཕེབས་བྱས་ནས་ཅིག་ད་བོད་དོན་ལ་རྒྱབ་སྐྱོར་གྱི་ནུས་པ་གོང་མཐོར་གཏོང་བ་ཟེར་ན་དེ་འདྲའི་ལས་དོན་ཅིག་སྤེལ་འདུག་བ། དེ་ངོ་སྤྲོད་ཅིག་གནང་དང་། དེ་ད་སྤྱིར་བཏང་གི་ད་ལྟ་སྲིད་གཞུང་གསར་པ་མ་སླེབས་སྔོན་ནས་ད་ལྟ་ང་བསྐོ་བཞག་བྱེད་ཡ་དང་དེ་ཨ་མི་རི་ཀ་སླེབས་ཡ་དེ་ཕྱི་ཟླ་8་པའི་ཟླ་མཇུག་སླེབས་པ་རེད། ཨ་ནི་དེའི་སྐབས་སུ་ད་ཨ་མི་རི་ཀའི་གི་འོས་བསྡུ་གི་ལས་རིམ་ཚ་ཚ་འུར་འུར་འགྲོ་བསྡད་པའི་སྐབས་ཅིག་ལ་སླེབས་བསྡད་ཡོད་དུས། ཨ་ནི་རང་བཞིན་གྱི་ཅིག་ཨ་མི་རི་ཀའི་འོས་བསྡུའི་འགྲོ་སྟངས་རེད། ཁྲིམས་ཀྱི་འགྲོ་སྟངས་རེད། སྒྲིག་འཛུགས་ཀྱི་འགྲོ་སྟངས་རེད། གྲོས་ཚོགས་ཀྱི་འགྲོ་སྟངས་མང་པོ་ཅིག་ལ་ཡ་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་ཏུ་བྱུང་བ་རེད། དེ་ཡིན་དུས་ད་ལྟ་ད་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་སྤྱིར་བཏང་ང་ཚོ་རྒྱབ་སྐྱོར་བྱེད་མཁན་སྐུ་བགྲེས་པ་མང་པོ་ཅིག་ཡོད་རེད་ལ། ཨ་ནི་གཞོན་སྐྱེས་གསར་པ་མང་པོ་ཅིག་ལ་ང་ཚོ་འབྲེལ་བ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་སྐུ་བགྲེས་པ་ཚོ་ཡིན་ནའི་ད་ལོ་གཉིས་བཞི། ཁ་ཤས་ལོ་གཉིས་བཞི་ཟེར་ནས་ཡང་འཁྱུར་འགྲོ་ཡག་གནས་སྟངས་དེ་འདྲ་ཡོང་ས་རེད། ཁ་ཤས་ཅིག་ཡང་ག་ལ་གང་འཚམ་ཅིག་རྒན་པ་དེ་འདྲ་ཡོང་ས་རེད། དེ་ཡིན་དུས་ང་ཚོ་གྲོས་ཚོགས་གོང་མ་རེད། གྲོས་ཚོགས་འོག་མ་རེད། གྲོས་ཚོགས་གོང་འོག་གཉིས་ཀྱི་ཆབ་སྲིད་ཚོགས་པ་དམངས་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀ་ལ་ཡང་འབྲེལ་བ་ཞུ་དགོས་ཡ། ཨ་ནི་དེ་ནས་ད་གྲོས་ཚོགས་འོག་མའི་གི་འཐུས་མི་425་ཅིག་དང་གྲོས་ཚོགས་གོང་མའི་འཐུས་མི་100་ཡོད་དུས་ཚང་མ་ལ་རེ་རེ་གཉིས་ང་ཚོ་འབྲེལ་བ་བྱེད་ཐུབ་ཡ་དེ་ཁག་པོ་རེད། དེ་ཡིན་དུས་ང་ཚོས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་དབུས་ལ་ཡ་འབྲེལ་བ་བྱེད་ཡ་དེ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ལོ་མང་པོ་ནས་དེ་བཙུགས་བྱས་ཡོད་རེད། ཨ་ནི་ཁོ་ཚོར་ཉམས་མྱོང་ཡོད་རེད། མིའི་ནུས་པ་ཡོད་རེད། དེ་དང་ཨ་ནི་བོད་དོན་གཅོད་ལས་ཁུངས་གཉིས་ཐུན་མོང་གི་ཐོག་ནས་དཀའ་ལས་བརྒྱབ་པ་དང་། ས་གནས་སོ་སོ་སོ་ལ་ཡིན་པ་ཡིན་ནའི་དེང་སང་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་བོད་རིགས་དེ་གའི་དེ་མངའ་སྡེ་ཕལ་ཆེར་25་ལྷག་ནང་ལོགས་ལ་ཡ་གྲམ་བསྡད་ཡོད་དུས། ཨ་ནི་སོ་སོ་སོའི་གི་འཐུས་མི་དེ་ག་དེ་ལ་ཡ་འབྲེལ་བ་བྱས་བྱས། ཨ་ནི་ས་གནས་ནས་འབྲེལ་བ་བྱས། དབུས་ནས་འབྲེལ་བ་བྱས། དེ་གཉིས་ཐུན་མོང་གི་ནུས་པ་སྤེལ་ཐུབ་པ་ཡིན་ན། སྤུངས་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ནུས་པ་ཆེན་པོ་ཅིག་ཐོན་ཐུབ་ཡ་གི་རེ་བ་དེ་ཡོད་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་མང་ཆེ་ད་ལྟའི་དུས་ཚོད་དེ་ལ་ཡ་མང་ཆེ་ཅིག་གྲོས་ཚོགས་འཐུས་མི་རྒན་པ་ཚོ་ལ་འབྲེལ་བ་ཞུ་གི་ཡོད། ཨ་ནི་རྒན་པ་རེད། གྲོས་ཚོགས་འཐུས་མི་རང་རེད། ད་ནང་བཞིན་གྱི་ཡང་ཅིག་ལས་བྱེད་ནང་ལ་ཡ་མང་པོ་ཅིག་ད་ཨེ་ཤེ་ཡ་ནས་ཕྱིན་ཡོ་རོབ་ལས་ཡོ་རོབ་ནས་ཨ་མི་རི་ཀ་འདུག་སུ་ལས་ལས་བྱེད་ཚོ་དབང་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ཉེ་ལམ་གྱི་ང་ཚོ་ལས་རིམ་སྤེལ་ཡ་དེ། ད་ཟླ་ཉིན་ཕྱི་ཟླ་10་པ་ནས་འགོ་འཛུགས་བྱས་ནས་འགྲོ་བསྡད་པའི་ལས་རིམ་སྒང་ལ་སྣོན་པའི་བཟོ་འདྲ་ཅིག་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་རི་ཆར་ཌི་གྷེར། ད་ཁོ་རང་བོད་དོན་ལ་རྒྱབ་སྐྱོར་དཔེ་མི་སྲིད་ཤུགས་ཆེན་པོ་རེད། ཨ་ནི་ཤ་ཚ་ཆེན་པོ་རེད། རྒྱལ་བ་རིན་པོ་ཆེར་དད་གུས་ཆེན་པོ་རེད། ཁོ་རང་ནང་པ་རེད། བྱས་ཙང་ཁོ་རང་ཡང་ཅིག་སྙན་གྲགས་གང་ལ་གང་འཚམ་ཡོད་དུས་ཙམ་པ། ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་སེ་ཡང་སེ་ཆིབས་བསྒྱུར་གནང་ཡ་དེ་དཔེ་མི་སྲིད་ཁག་པོ་རེད། སྔོན་མ་ནང་བཞིན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཁོ་རང་ཡར་ཕེབས་པ་དང་མཉམ་དུ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དོན་གཅོད་ལས་ཁུངས་ཐུན་མོང་གི་ཐོག་ནས་གྲོས་ཚོགས་འོག་མའི་ཉི་མ་གཉིས་ནང་ལ་ཡར་ལོ་གསར་ད་ང་ཚོ་བོད་པའི་ལོ་གསར་བརྩིས་པ་ཡིན་ན་ཚེས་པ་2་དང་3་རེད། ཨ་ནི་ཕྱི་ཚེས་བརྩིས་པ་ཡིན་ན་ཕྱི་ཟླ་3་པའི་ཚེས་28་དང་ཕྱི་ཟླ་2་པའི་ཚེས་28་དང་3་པའི་ཚེས་1་ཉི་མ་གཉིས་དེ་རིང་ག་ལ་ཡར་གྲོས་ཚོགས་འོག་མའི་འཐུས་མི་བརྒྱད་དགུ་ཅིག་དང་གྲོས་ཚོགས་གོང་མའི་འཐུས་མི་དྲུག་འདུག་ཕྱིན་མཇལ་གོ་བྱུང་སོང་། ད་འདི་ཡང་སེ་ཡང་སེ་ང་ཚོ་དེ་འདྲའི་ཡོང་ཐུབ་ཡ་དེ་དཔེ་མི་སྲིད་ཁག་པོ་རེད། ཁོ་རང་ཚོ་བྲེལ་བ་ཚ་པོ་བྱས། དེ་ནས་དེའི་སྐབས་ལ་ད་མང་པོ་ཅིག་ང་ཚོས་ད་ནས་བཟུང་པ་ཨ་ནི་ཅིག་ཟླ་བ་ཁ་ཤས་ཤིག་རིང་ག་ལ་ཡ་ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཐོག་ནས་ཆབ་སྲིད་ཚོགས་པ་གཉིས་ཀའི་ཐོག་ནས་ག་རེ་ག་རེ་བྱེད་ཐུབ་ཡ་འདུག་གོམ་པ་མདུན་སྤོས་ག་འདྲ་ཞིག་རྒྱབ་དགོས་ཀྱི་འདུག་ཨ་ནི་ཐབས་ཇུས་ལ་མ་བཟུང་ནས་ལས་རིམ་འདྲ་བོ་ཞིག་མར་བང་བསྒྲིགས་བྱས། དེ་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་ལྟ་ཁྱེད་རང་གསུངས་པ་བཞིན་གྲོས་ཚོགས་ནང་ནས་ད་ཆབ་སྲིད་ཚོགས་པ་གཉིས་ཀྱི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་གི་སྒང་ལ་ད་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གང་ལ་གང་འཚམ་ཅིག་ཡོད་རེད། ཨ་ནི་ད་ཚང་ཁྱེད་རང་ཚོ་ཡ་གྲོས་ཚོགས་ནང་ཕེབས་དུས་སྒང་ལ་གསར་འགྱུར་བརྒྱུད་ལམ་ཁག་ནས་མཐོང་སོང་། ཐུག་མཁན་གཅིག་ཡིན་ན་མར་ཁོ་རུ་བྷི་ཨོ་ཁོང་རེད། ཁོང་ཡིན་ན་དགུང་ལོ་ཆུང་ཆུང་ཅིག་ཨ་ནི་ད་སྲིད་འཛིན་གྱི་འོས་མི་ཁོང་རང་ཡར་བཞེངས་ཡོད་རེད་ཉེ་ཆར། ཨ་ནི་ཁོ་རང་གི་ངོས་ནས་ཅིག་ད་བོད་དོན་སྐོར་ལ་ག་རེ་གསུང་གི་འདུག་རེད། ད་སྤྱི་ཡོངས་ནས་མར་ཁོ་རུ་བྷི་ཨོ་ཟེར་བ་བྱས་ན་དགུང་ལོ་ཆུང་ཆུང་བྱས། ཨ་ནི་ཁོ་རང་རྒྱབ་ལྗོངས་ཟེར་བ་དེ་སྔོན་མ་ནས་ཁུ་པ་དང་དེ་འདྲའི་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཚོ་རྒྱུས་ལོན་ཆེན་པོ་ཡོད་པ་དེ་འདྲའི་ཐོག་ནས་སྤྱི་བཏང་གི་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་ཆོས་དད་རང་མོས་སྐོར་ཚོ་ལ་དཔེ་མི་སྲིད་བསམ་ཚུལ་ཤུགས་ཆེན་པོ་ཡོད་བསྡད་མཁན་དང་། དེ་འདྲའི་གི་ཚོགས་ཆུང་ཁག་ནང་ལོགས་ལ་ཡ་ཨ་ནི་ཅིག་མཉམ་ཞུགས་གནང་བྱས་ནས་ཅིག་འཛིན་སྐྱོང་ལ་ཕར་དྲི་བ་བཏང་ཡ་ཡིན་ནའི་རེད། གྲོས་ཚོགས་ཀྱི་ཚོགས་ཆུང་གི་ངོ་བོ་ཐོག་ནས་ལས་དོན་བྱེད་དགོས་ཡ་དང་སྙན་ཐོ་བཏོན་དགོས་ཡ་མང་པོ་ཅིག་ལ་དཔེ་ཤུགས་རྒྱག་མཁན་དེ་འདྲ་རེད། དེ་ཡིན་སོང་ཙང་ད་དེའི་ཉིན་མོ་ཆ་བཞག་གི་ཡིན་ན་དཔེར་ན་གྲོས་ཚོགས་གོང་མའི་གི་ནང་ལོགས་ལ་མར་ཁོ་རུ་བྷི་ཨོ་ཐུག་པ་རེད། དེ་ནས་ང་ཚོ་ལ་ཡ་གལ་ཆེ་ཤོས་གཅིག་དེ་དཔེར་ན་ཕྱི་སྲིད་ད་Senate Foreign Relations Committee་ཟེར་ཡ་དེ་རེད། དེའི་གི་ཆེར་མེན་གཙོ་སྐྱོང་གནང་མཁན་དེ་བོབ་ཀོ་ཀར་ཞུ་མཁན་དེ་རེད། ཁོ་རང་རེད། ད་ནང་བཞིན་གྱི་Ranking Member Democratic Party་གི་ཨ་ནི་ད་ལྟ་ཁོ་རང་ད་མཚན་དེ་ངས་དྲན་པ་ཀར་ཌིན། བེན་ཀར་ཌིན་ཁོ་རང་བྱས་པ་རེད། ཨ་ནི་ད་ནང་བཞིན་ལིན་སེ་གྷ་རམ་རེད། ཕཱིན་སི་ཊའིན་རེད། ཇོན་མེག་ཁེན། ཁོང་ཚང་མ་ལོ་ད་གང་ལྟར་ཕྱི་སྲིད་ཀྱི་ཚོགས་ཆུང་ནང་ལ་ཡོད་པ་དང་། ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་བགྲོ་གླེང་ག་འདྲ་ཅིག་བྱས་པ་ཡིན་ནའི་ད་འདི་སྣེ་ཁྲིད་མཁན་བཟོ་འདྲ་ཅིག་ཆགས་བསྡད་ཡོད་དུས་བོད་དོན་སྐོར་ལ་ཨ་ནི་གཅིག་ནས་ཁོ་རང་ཚོས་རི་ཆར་ཌི་གྷེར་ཁོ་རང་ད་ལོ་དེ་ག་ཙམ་མང་པོ་ཅིག་བོད་དོན་ཙམ་མ་ཡིན་པའི་གི་ཨ་ནི་ཅིག་ད་དཀའ་ངལ་ཡོད་མཁན་གྱི་མི་རིགས་མང་པོ་ཅིག་ལ་ཡང་རོགས་པ་བྱེད་ཡ། ལགས་སོ། ད་ལྟ་ད་ཕྱི་སྲིད་ཀྱི་ཁོངས་ནས་བཤད་ཡ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ཨ་རིའི་ཕྱི་སྲིད་ཀྱི་ད་འགྲོ་སོང་དེ་མར་ཞེ་པོ་ཅིག་མར་བཅག་གི་ཡིན་ཟེར་ཏེ་འདི་འདྲའི་ལས་དོན་ཅིག་སྤེལ་གྱི་ཡོད་རེད། དེ་བྱེད་དུས་སྒང་ལ་ད་འཛམ་བུ་གླིང་ཕྱི་ལོགས་རོགས་དངུལ་བྱེད་ཀྱི་རོགས་སྐྱོར་དེ་ལ་རང་བཞིན་གྱི་ཅིག་དོ་ཕོག་ཅིག་བྱུང་གི་ཡོད་རེད། ད་ང་ཚོ་བོད་པ་ཡིན་ན་ར་དེའི་གི་རོགས་སྐྱོར་གང་ལ་གང་འཚམ་ཅིག་རག་གི་ཡོད་རེད། དེ་ལ་ཅིག་འགྱུར་བ་འགྲོ་ཡ་དེ་འདྲའི་གི་གཟིགས་ཀྱི་ཡོད་ན། དེ་ཁ་སང་ང་ཚོ་འདུག་ཁོ་རང་ཚོ་མཇལ་འཕྲད་སྐབས་ལ་ཡ་དེའི་སྐོར་ལ་བཀའ་མོལ་མང་པོ་བྱུང་སོང་། བཀའ་མོལ་མང་པོ་བྱུང་སོང་། ད་ཁོ་རང་ཚོས་ད་ལྟ་ཕྱི་སྲིད་ཀྱི་འགྲོ་གྲོན་བརྒྱ་ཆ་37་བཅག་གི་ཡིན་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་ཟེར་ཡ་ཡོད་མ་རེད། ཡོང་ཐུབ་ཡ་ཡོད་མ་རེད། དེ་ཕྱོགས་གཉིས་ཀ་ནས་རེད་ཤག་དེ་ང་ཚོ་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། ད་མང་ཆེ་ཅིག་གིས་བཅག་པ་ཡིན་ན་ཉུང་ཉུང་ཅིག་མ་གཏོགས་བཅག་བཅུག་གི་མེད་ཟེར་ཡ། ད་འདི་ག་རེ་ཟེར་ན་གྲོས་ཚོགས་ལ་རང་དབང་ཤུགས་ཆེན་པོ་ཡོད་པའི་ཆ་ནས། ཡང་གཅིག་གིས་ཕལ་ཆེར་བརྒྱ་ཆ་20་21་བཅག་མི་ཡོང་ཟེར། ད་འདིའི་ནང་ནས་བཅག་ཡས་དེ་མང་ཆེ་ད་ལྟ་USAID་ཟེར་ཡ་གི་ཨ་རིའི་གཞུང་གི་རྒྱལ་སྤྱིའི་གི་ད་འཛུགས་སྐྲུན་ཡར་རྒྱས་བཏང་ཡ་གི་དངུལ། ད་འདི་འཕྲོད་བསྟེན་སྒང་ལ་མང་པོ་ཞིག་འགྲོ་གི་ཡོད་རེད། འཕྲོད་བསྟེན་ནང་ལོགས་ནས་ལྷག་པར་དུ་ཅིག་ན་ཚ་སྔོན་འགོག་སྒང་ལ་ཡ་ད་ལྟ་ཡར་རྒྱས་འགྲོ་བཞིན་པ་དང་། ཨ་ནི་རྗེས་ལུས་ཐེབས་པའི་ལུང་པ་མང་པོ་ཅིག་ལ་ཡང་རོགས་པ་བྱེད་ཡ་ལ་དོ་ཕོག་འགྲོ་གི་ཡོད་རེད། ཡིན་ནའི་བོད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་བར་དུ་ད་འབྱུང་འགྱུར་གྱི་ལོ་ལྔ་ནང་ལོགས་ལ་ས་ཡ་23། ཨ་མི་རི་ཀའི་ཌོ་ལར་ས་ཡ་23་ཁས་ལེན་བྱས་བཞག་པ་འདི་ལོ་ལྔ་ཆ་ཚང་ད་ད་ལྟ་ཞུ་ཐུབ་ཀྱི་མ་རེད། དེ་ཡིན་ནའི་འབྱུང་འགྱུར་གྱི་ལོ་གཉིས་གསུམ་ནང་ལོགས་ལ་ཕལ་ཆེར་དོ་ཕོག་འགྲོ་གི་མ་རེད། དེ་འདྲའི་གསུང་མཁན་དང་། གྲོས་ཚོགས་འོག་མའི་ནང་ལོགས་ལ་དཔེར་ན་གྲོས་ཚོགས་འཐུས་མི་ནི་ཏཱ་ལུ་ཝི་ཡོད་རེད། ཨ་ནི་ད་ལྟ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཨ་པོ་རོ་པི་རེ་ཤན་ཟེར་དུས་ད་སྔོན་རྩིས་ཀྱི་ཐག་མ་ཐག་གཅོད་མཁན་གྱི་ལིན་སེ་གྷ་རམ་ཁོ་རང་འདྲ་བོ་ཕྱིན་པ་ཡིན་ནའི་བོད་དོན་དེ་ཚོ་སྒང་ལ་ཡ་ང་ཚོ་གཅོག་ཆ་ཞུ་གི་མེད། འདི་རང་ཅག་ཁྱེད་རང་ཚོ་དོ་ཕོག་འགྲོ་གི་མ་རེད་ཅེས་གསུངས་འདུག། ལགས་སོ། ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དེ་ང་ཚོ་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་ཕྱི་སྲིད་ལས་ཁུངས་ནང་ནས་ཅིག་སྲིད་འཛིན་རང་གི་ཐད་བསྐོ་བྱེད་དགོས་པ་གི་འགོ་ཁྲིད་མང་པོ་ཅིག་ད་ལྟ་བསྐོས་ཡོད་པ་མ་རེད། ད་དེའི་ནང་གི་གཅིག་དེ་ཡིན་ན་ང་ཚོ་བོད་ཀྱི་འབྲེལ་མཐུད་པ་དེ་ར་ད་ལྟ་བསྐོས་ཡོད་པ་མ་རེད། དེ་ཚོ་ག་དུས་ཅིག་བསྐོ་གི་རེད། ད་ཡིན་ན་འབྲེལ་མཐུད་པ་མ་བསྐོས་པ་ཡིན་ན་ར་ཉེ་ཆར་ང་ཚོ་ཕྱི་སྲིད་ལྷན་ཁང་ནས་བོད་ཀྱི་ལོ་གསར་དང་དེ་འདྲའི་རྒྱབ་སྐྱོར་གནང་པ་ཤུགས་ཆེན་པོ་འདུག་བ། རེད། ད་བོད་ཀྱི་ལོ་གསར་ལོ་གསུམ་པ་བསྟུད་མར་གོ་སྒྲིག་ཞུ་ཡ་དེ་ཁོ་རང་རྣམ་འགྱུར་ཅིག་རེད། ཕྱི་སྲིད་ལས་ཁུངས་ནང་ལ་ཡང་ང་ཚོས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་འདི་ཁོ་ད་ཅིག་ལམ་ལུགས་སྲོལ་འདྲ་བོ་ཕྱིན་ཆགས་བྱས་འདུག་གནང་བསྡད་ཡ་དེ་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད། ད་ད་ལྟའི་དུས་ཚོད་ལ་ཡ་དཔེར་ན་མིང་ཅིག་བཏོན་པ་ཡིན་ན། ད་ཕྱི་སྲིད་དྲུང་ཆེ། ད་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་ཟེར་དགོས་རེད། ད་ཕྱིའི་རྒྱལ་ཁབ་གཞན་པ་ཡིན་ན་ཨ་ནི་བློན་ཆེན་ཟེར་ནས་ཕྱི་སྲིད་བློན་ཆེན་ཆགས་ཀྱི་ཡོད་རེད། ད་དེའི་འོག་མ་དེ་བློན་ཆེན་གཞོན་པ་ཟེར་ནས་Deputy Secretary། ཨ་ནི་Under Secretary། ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་Under Secretary ཟེར་ནས་ད་རིམ་པ་དེ་མཐོ་པོ་ཞེ་དྲག་ཅིག་བཞག་བཞག་ཡོད་རེད། ཨ་ནི་དེའི་འོག་ནས་Assistant Secretary། Assistant Secretary ནང་ལོགས་ནས་ཨ་ནི་ཨེ་ཤི་ཡ་འགན་འཁྱེར་མཁན་དེ་ཡང་ང་ཚོར་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། ཨ་ནི་དེ་ནས་Director དང་འདུག་བྱས་བྱས་མང་པོ་ཆགས་བསྡད་ཀྱི་ཡོད་དུས། དཔེར་ན་ད་ལྟའི་དུས་ཚོད་ལ་མིང་ཅིག་བཏོན་པ་འདྲ་བོ་ཕྱིན་པ་ཡིན་ནའི། ད་ང་ཚོ་ཡོངས་གྲགས་ཞེ་དྲག་གོ་ཡ་མི་འདུག་ཁ་སང་སྔོན་མའི་Deputy Secretary གཅིག་བཏོན་པ་དེ་ནི་ཁོ་མ་བྱུང་བ་རེད། ད་ལྟ་Elliot Abrams སྐོར་དེ་ཁོ་རང་ང་ཚོ་ཟུར་དུ་མཇལ་ཡ་གོ་སྐབས་བྱུང་སོང་། ད་ལྟ་མིང་ཅིག་བཏོན་པ་ཡིན་ནའི་ད་མི་འདིའི་གི་ཡང་རྒྱབ་ལྗོངས་ཀྱི་གནས་ཚུལ་ཚང་མ་ཅིག་གསང་བའི་ལས་ཁུངས་ཀྱི་ཞིབ་འཇུག་ཅིག་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་གྱི་Ethics Committee ཟེར་ཡ་དེ་གི་ཞིབ་འཇུག་ཅིག་བྱས། ད་ག་རང་ལ་ཟླ་བ་གཅིག་འགོར་འགྲོ་གི་འདུག་ཨ་ནི་དེ་ནས་Confirmation ཟེར་ཡ་ད་གཏན་འཁེལ་ཡ་གི་དྲི་བ་དང་བཅར་འདྲི་ཞུ་ཡ་དང་སྲིད་བྱུས་འཛུགས་སྐོར་དེ་ལ་ཟླ་བ་གཅིག་ད་སྔ་ས་སྔ་ས་ལ་བཤད་པ་ཡིན་ནའི་སྤྱི་ཟླ་6་པའི་ཟླ་འགོ་སུ་རུ་ཆེ། ཨ་ནི་ཕྱི་ས་ཕྱི་ས་བཤད་པ་ཡིན་ན་ཟླ་བ་9་10་ག་ཡ་འདྲ་བ་དེ་འདྲའི་གི་ད་རེ་བ་དང་ཉེན་ཁ་གཉིས་ཀ་འདུག་སེ་འདུག། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ག་གི་འདུག་བ་བསམ་བློ་བྱུང་སོང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་གཅིག་ལྕོགས། ཨ་ནི་སྤེན་པ་ཚེ་རིང་ལགས་དེ་རིང་ང་བཅར་འདྲི་གོ་སྐབས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།